གནས་དྲང་གནས་ཅིག་ཕན་པའི་བསམ་པ་ཟེར་ཡ་དེ་ཅིག་བློ་ལ་ཡ། ཕ་གིའི་ཐོག་མར་ཐོས། དེ་ནས་བསམ། དེ་ནས་ཡང་དང་ཡང་དུ་འདྲིས་ཤིང་གོམས་པར་བྱས་ནས་སེམས་དེ་འདྲའི་གི་ཕ་གིའི་སེམས་བཟང་པོ་ཅིག་བྱུང་བ་ཡིན་ན། འོ་ད་ཨེ་ནི་དངོས་གནས་འཕྲལ་དུ་བདེ་བ་ཕུགས་ལ་བདེ་བ་ཅིག་གིས་བདེ་ནས་བདེ་བར་འགྲོ་བ་ཟེར་ཡ་དེ་ཡོང་ཡ་རེད། སྐྱེ་བ་ཕྱི་མ་མི་ལུས་ཐོབ་ཡ་དང་སྐྱེ་བ་ཕྱི་མ་སངས་རྒྱས་ཀྱི་བསྟན་པ་མཇལ་ཡ་ཟེར་མཁན་དེ་སྐྱབས་འཇུག་ཞུས་ནས་ཡོང་དང་མ་ཡོང་ཁག་པོ་རེད། དང་། སོ་སོས་ཤི་ཁ་ཚུན་ཆད་ལ་ཡ་བྱང་ཆུབ་སེམས་ཉམས་ལེན་བྱ་ཅིག་གི་བྱང་ཆུབ་སེམས་ཀྱི་ཉམས་ལེན་དང་མ་བྲལ་བྱས་ནས་དབུགས་ཕྱིན་པ་ཡིན་ན། འོ་ད་སྐྱེ་བ་ཕྱི་མ་མི་ལུས་ཐོབ་པ་100%། བཅོམ་ལྡན་འདས་ཀྱི་བཀའ་འགྱུར་དང་ཨ་ནི་མཁས་པའི་དབང་པོ་དེའི་བསྟན་འགྱུར་ཁྱོན་བསྡོམས་པའི་པོ་ཏི་300་དེ་དཔང་པོ་ལ་བཞག་ནས་དེ་ངས་ཁས་ལེན་བྱེད་ཐུབ་ཀྱི་རེད། ཤེས་སོང་ཨ། དེ་རེད་མ་གཏོགས་སོ་སོས་དགེ་བ་རྣམ་དག་ཅིག་མ་བསྒྲུབས་པ་བྱས་ཨ་ནི་མི་ལ་སྐྱབས་འཇུག་ཞུས་ཕྱག་མཆོད་འབུལ་བྱས་ཟེར་ཡ་དེ་ཕྲན་བུའི་ཕན་ཐོགས་ད་ཡོད་རེད། དགེ་རྩ་ད་ཡོད་ཀྱི་རེད་དེ། ད་ག་ཚོད་ཀྱི་ནུས་པ་ཐོན་ཐུབ་ཡ་ཁག་པོ་རེད། ཁ་སང་ངས་ལབ་ཡ་དེ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞེས་གསུངས་བཞག་དེ་རེད་པ། འོ་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་པ་ལས་ལྷག་པ་ཅིག་ཁྱོན་ནས་ཡོད་མ་རེད།